ད་དེ་རིང་གཙོ་བོ་དེ་ད་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། དེ་རིང་རྡོག་རྡོག་བ་ཅིག་ཨ་ནི་ཁམས་ཆུ་བ་ཅིག་ཉིན་ཞིག་དང་པོ་དེ་འགྲོ་ར། ད་སྤྱི་བཏང་དེ་འདི་སྒང་ལ་མ་བཤད་སྔོན་ལ་ཡ་དང་པོ་འདི་སྔོན་ལ་ཁམས་ཆུ་བྱུང་སྟངས་བརྗོད་ར། དེ་སྒང་ལ་མདོར་བསྡུས་ཤིག་བཤད་ན་བསམ་སོང་། ག་ཅི་ལབ་ན་སྤྱི་བཏང་དེ་སྔོན་ཚེས་16ལ་ཨ་ནི་དབུས་དགེ་འདུན་ལས་ཁང་ངོས་ནས་ཨ་ནི་ཁམས་ཆུ་ཨང་22དང་འབྲེལ་བའི་འདི་ལ་ཡ་ཞུ་ལན་ཕུལ་ཡོད་རེད། ཨ་ནི་ང་རང་ཚོ་ཡི་ལག་པ་ལ་ཚེས་16ལ་ག་རེ་འབྱོར་རེད་ལབ་ན་ཁམས་ཆུ་ཨང་22དང་འབྲེལ་བའི་འདི་ཞུ་ལན་གཅིག་བྱས། འདི་མཉམ་དུ་རྡོག་རྡོག་བ་ཅིག་ཁམས་ཆུ་ཅིག་ཡང་བྱུང་བ་རེད། རྡོག་རྡོག་གི་ཁམས་ཆུ་ལབ་ན་ང་རང་ཚོ་ཚུར་ལ་ཡ་ཁམས་ཆུ་རྒྱག་ཡོད་རེད། དབྱིན་སྐད་ཐོག་ལ་ཞུ་བ་ཡིན་ན་counter claim ཞུ་ར། དུ་ཞེས་ཅིག་རྒྱག་ཡོད་རེད། ཨ་ནི་འདི་ནང་ལོགས་ལ་ཨ་ནི་རྡོག་རྡོག་གི་ཁམས་ཆུ་འདི་ནང་ལོགས་ལ་གཟིགས་ཡོང་དུས་འདི་ནང་ལོགས་ལ་གཙོ་བོ་ཉེས་མེད་ཉེས་འཛུགས་ཚད་མཐོ་བོ་ངོས་ནས་བྱས་ཡོད་རེད། ད་དེ་འདྲའི་བྱེད་དུས་དངོས་གནས་དབུས་དགེ་འདུན་ལས་ཁང་ནང་ལོགས་ཕྱག་ལས་གནང་མཁན་རེད། ཨ་ནི་ད་གཙོ་བོ་གཞུང་ཞབས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ག་ལབ་ད་ཉེས་མེད་ཉེས་འཛུགས་དེ་འདྲ་ཞིག་བྱས་པ་ད་དེ་འདྲ་ད་ཡིན་ནམ་བསམ་ང་རང་ཚོ་ཚང་མ་ནི་སེམས་ནང་ལ་ཚོར་བ་ཅིག་དང་ད་ག་ནང་བཞིན་གང་ཟག་དེ་རིང་འདིར་ལངས་བསྡད་མཁན་ཡིན་ན་རེད། བོད་ནས་ད་བཙན་བྱོལ་ལ་བྲོས་བྱས་རེད་བ། ཨ་ནི་བཙན་བྱོལ་ནང་ལ་སླེབས་བྱས་བཙན་བྱོལ་ད་ག་ནང་བཞིན་བཙན་བྱོལ་གཞུང་གི་ནང་ལོགས་ལ་ཡ་ཨ་ནི་སོ་སོ་སློབ་སྦྱོང་ཐོན་བྱས་ཨ་ནི་ད་ལྟ་ལངས་བསྡད་པ་ཅིག་ཆགས་བསྡད་ཡོད། ཨ་ནི་སོ་སོ་ཡིན་ན་ཡང་སོ་སོ་གི་གཞུང་ལ་ཡ་ཕན་ཐོགས་ཡ་གི་བསམ་བློ་ཅིག་མ་ཚུད་ད་གནོད་སྐྱེལ་ཡ་ཅིག་ཡོད་རེད་བ། འདིའི་བསམ་བློ་འདི་བསམ་པའི་ཡུལ་ལ་མེད། དེ་འདི་འདྲ་ཡིན་དུས་ཙང་ནས་ད་ལྟ་གནས་སྟངས་ག་རེ་ཆགས་འདུག་ཟེར་ན་ང་རང་ཚོའི་གཙོ་བོ་ཨ་ནི་ཁ་སང་ཚེས་19ལ་ཡ་ཨ་ནི་དབུས་འོས་བསྡུ་ལས་ཁང་ཁོ་རང་དབུས་འོས་བསྡུ་ལས་ཁང་མ་ཡིན་པ་བྱས་དབུས་འོས་བསྡུ་ལས་ཁང་ནང་ལོགས་ལ་ཕྱག་ལས་གནང་མཁན་གང་ཟག་ཁག་ཁ་ཅིག་ཅིག་ལ་ཡ་འདུ་བྱས་བྱས་ legal notice དབྱིན་སྐད་ཐོག་ལ་ཞུས་པ་ཡིན་ན་ legal notice རེད་བ། ཨ་ནི་བོད་ཡིག་ཐོག་ལ་བསྒྱུར་བ་ཡིན་ན་ཁྲིམས་མཐུན་གྱི་ཉེན་བརྡ་ཅིག་བཏང་ཡོད་རེད་བ། འདུ་བྱས་བྱས་བཏང་དགོས་ཡ་གི་གནས་བབ་ཅིག་ཡང་ཆགས་སོང་ཞུ་ཡིན། ད་ལྟ་ཅིག་འོས་བསྡུ་ལས་ཁང་གི་ལས་བྱེད་ལ་ཡ་ད་ལྟ་ཅིག་ག་རེ་ལས་ཀ་ག་རེ་ཅིག་ཁྲིམས་ཀྱི་ཉེན་བརྡ་སླེབས་ཤག་ཟེར་དེ་ག་འདྲས་ཟེར་དེ་གསལ་བཤད་དང་། ད་རིང་ང་ཚོ་དེ་ཉན་ཞིབ་ཚོགས་ཡ་འདི་རྩ་བའི་ཁམས་ཆུ་ཨང་22ཀྱི་རྐྱེན་རྩ་བརྟེན་ནས་ཨ་ནི་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ཞུ་རྩ་ཞུ་ལན་ཕུལ་དགོས་ཀྱི་ཡོད་རེད་བ། ཚེས་16ལ་ཞུ་ལན་དང་མཉམ་དུ་རྡོག་རྡོག་གི་ཁམས་ཆུ་ཞིག་བྱུང་ཡོད་རེད། རྡོག་རྡོག་གི་ཁམས་ཆུ་དེའི་ནང་ལོགས་ལ་རྩ་བའི་དོན་ཚན་དྲུག་ཡོད་རེད། དོན་ཚན་དྲུག་ནང་ལོགས་ནས་ཨ་ནི་ལྔ་པ་དང་དྲུག་པ། ད་ལྟ་ང་ཚོའི་གི་རྡོག་རྡོག་ང་ཚོའི་གི་ད་ལྟ་ཁྱེད་དྲི་བ་བཏང་གནང་ཡ་དེ་ legal notice དེ་དོན་ཚན་ལྔ་པ་འདི་ལ་རེད། རེད་བ། ད་འདི་གི་ནང་དོན་འདི་ད་ལྟ་ང་ཚོའི་ངོས་ནས་སྤྱི་དམངས་ཁྲིམས་ཡིག་རེད། གཙོ་ཆེ་ཤོས་བོད་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་རེད། འདི་གའི་གི་ནང་དོན་གྱི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྐུ་དབང་གི་ཁྱབ་ཚད་ལ་མེད་པ་སོང་ཙང་བཏང་དགོས་ཡ་གི་གནད་དོན་འདི་འདི་རེད། ཡིན་ན་ཡང་འདི་གི་འབྱུང་རྐྱེན་འདི་དང་འདི་བཏང་དགོས་ཡ་གི་གནས་བབ་འདི་ད་ལྟ་ཁྲིམས་རྩོད་པ་བྱམས་པ་ལགས་ཀྱིས་འགྲེལ་བཤད་ཞུས་པ་གཞིར་བཟུང་རེད། ད་རིང་གི་ counter claim འདི་ཨ་ནི་རྒྱ་གར་གྱི་ཁྲིམས་ཁང་ལ་སླེབས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་འདི་ད་ནུས་མེད་ཆགས་འགྲོ་གི་ཡོད་རེད། Case number 22 སྒང་ལ་དེ་འདྲ་ཅིག་གསུངས་སོང་། འདི་རྩ་བའི་ག་འདྲ་ཆགས་ཀྱི་ཡོད་རེད། འདི་སྒང་ལ་ཡང་ཐུང་ཐུང་ཅིག་གསུངས་ན། རྩ་བའི་ཁམས་ཆུ་ཨང་22འདི་ད་མུ་མཐུད་ནས་འགྲོ་གི་རེད་བ། ཡིན་ནའི་ད་ལྟ་ཁྲིམས་ཞིབ་པ་རྣམ་པ་ཚོས་གསུང་ཡས་འདི་རྡོག་རྡོག་གི་ཁམས་ཆུ་འདི་ནུས་མེད་ལ་ཡིན་གསུང་ཡས་འདི་རེད་བ། ད་ང་ལ་ཡ་ཆེད་མངགས་ད་ལྟ་དེ་ཨ་ནི་ undertaking affidavit འདི་ཀློག་བཅུག་ཡས་འདི་འདི་གི་ནང་དོན་ངས་ཀློག་དུས་སྐབས་སུ་རྣམ་པ་ཚོས་གསན་ཡོད་རེད། འདི་ང་ཚོ་ལ་ཡོད་པ་ནང་བཞིན་གྱི་གཅིག་པ་གཅིག་རྐྱང་། དབུས་འོས་བསྡུ་ལྷན་ཁང་ལ་གཅིག་པ་གཅིག་རྐྱང་ཡོད་རེད། འདིའི་ནང་ལོགས་ནང་དོན་དང་པོ་ད་ག་རང་ལ་ག་རེ་ཡོད་རེད། ཡུལ་ཁྲིམས་ལ་བརྩི་སྲུང་བྱེད་དགོས་ཀྱི་ཡོད་བ། རེད་བ། མིང་ཤས་བཟོས་མེད་པའི་གི་གནད་དོན་རེད་བ། འདི་གའི་ཚང་མ་གསལ་པོ་བཀོད་ཡོད་རེད། འདི་ང་ཚོ་ཁམས་ཆུ་22ཀྱི་ངོ་ཚབ་ཙམ་ལ་མ་རེད། འདི་དབུས་འོས་བསྡུ་ལྷན་ཁང་ལ་ཡོད་རེད། ལར་ནས་དབུས་འོས་བསྡུ་ལྷན་ཁང་གི་ལས་བྱེད་འདི་གའི་ཚང་མ་ལོ་རྒྱུན་རིང་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ཕྱག་ལས་གནང་ཉམས་མྱོང་ཡོད་པ། ཤེས་ཡོན་ལྡན་པ་རེད་བ། འདིའི་ནང་ལོགས་ནས་དབུས་འོས་བསྡུ་འགན་འཛིན་ཡིན་པ་ཡིན་ན་འགྲོ་དང་འགན་འཛིན་གྱི་ལས་འཕར་གཅིག་སྤྱི་འཐུས་ནང་ལོགས་ལ་རྒྱུན་རིང་པོ་ཕྱག་ལས་གནང་ཚར་རྒྱུ་གཅིག་རེད། དེའི་ནང་ནས་ལས་འཕར་གཅིག་བཙན་བྱོལ་བོད་མིའི་གི་གཞུང་ཞབས་ནང་བཞིན་ལོ་མང་པོ་ཕྱག་ལས་གནང་ཚར་རྒྱུ་ཅིག་རེད། དེའི་ནང་ལོགས་ནས་ཁོ་རང་ཚོ་གི་ཁྲིམས་རྩོད་པ་དེ་དང་བཙན་བྱོལ་བོད་མིའི་གི་ཁྲིམས་ཁང་དེའི་ནང་ལོགས་ལ་ཡང་ལོ་མང་ཤོས་ཉམས་མྱོང་ཡོད་རྒྱུ་རེད་བ། ད་ག་ནང་བཞིན་གྱི་ད་ལྟ་དེ་ཡང་དྲུང་ཡིག་ཆེན་པོ་འདྲ་བོ་ཆ་མཚོན་པ་ཡིན་ན་ཐེག་པ་རིམ་འཛེགས་ཀྱི་དྲུང་ཡིག་གནང་བྱས་བོད་མིའི་གི་སྤྱི་ཡོངས་ཀྱི་ཁྲིམས་དང་སྒྲིག་གཞི་ལམ་ལུགས་འགྲོ་སྟངས་དེ་གའི་ཚང་མ་རྒྱུས་མངའ་ཡོད་རྒྱུ་ཤ་སྟག་རེད་མ་གཏོགས་རྒྱུས་མངའ་མེད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། འདིའི་གནས་བབ་འདིའི་ཐོག་ནས་རྩ་བའི་རྡོག་རྡོག་གི་ཁམས་ཆུ་དེ་ཚེས་12ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཕུལ་ཡོད་རེད་བ། ཚེས་12ནས་ང་ཚོའི་ལག་པར་བྱུང་ཡས་དེ་ཚེས་16མ་གཏོགས་བྱུང་ཡོད་མ་རེད་བ། འདིའི་ནང་ལོགས་ནས་ཉི་མ་བཞི་ལྔ་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཡང་འདི་གི་ནང་དོན་དོན་དག་འདི་གའི་ཚང་མ་ལོ་སྤྱི་དམངས་ཁྲིམས་ཡིག་གི་ཆ་རྐྱེན་འོག་ནས་ནུས་མེད་བཏང་ཡས་མེད་པ་དེ་འདྲ་གང་ཡང་མ་རེད་བ། སྤྱི་དམངས་ཁྲིམས་ཡིག་དོན་ཚན་33པའི་གི་ཁ་པ་འདིའི་ནང་ལོགས་ལ་ཡང་འབྲེལ་མེད་མི་གཞན་དག་ལ་མིང་ཆད་བཟོ་ཡས་ཀྱི་གནས་བབ་ག་འདྲ་ཅིག་ཡོད་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་ཚོ་ལ་ཡང་འདི་རྩིས་མེད་བཏང་ཡས་ཀྱི་རྡོག་རྡོག་གི་ཁམས་ཆུ་རྩིས་མེད་བཏང་ཡས་ཀྱི་སྐུ་དབང་ཚང་མ་ཡོད་བསྡད་པའི་གནས་སྟངས་ཅིག་རེད། ལར་ནས་བཅའ་ཁྲིམས་དོན་ཚན་ རེད་བ། 66། ཆེས་མཐོའི་ཁྲིམས་ཞིབ་ཁང་གི་སྐུ་དབང་ནང་ལོགས་ལ་ད་ལྟའི་གནས་བབ་འདི་ཁྱབ་ཚད་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་འདི་གའི་ཚང་མ་དཔྱད་ཞིབ་བྱེད་ཡ་གི་གནས་བབ་ཚང་མ་ཡོད་བསྡད་པ་ཅིག་རེད། ད་འདི་འདྲའི་གི་གནས་བབ་ཅིག་གི་ཐོག་ནས་ང་ཚོའི་ངོས་ནས་ད་ཞུ་དགོས་ཡ་འདི་ད་ལྟ་བྱམས་པ་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་ཚང་མ་ག་རེ་བྱེད་དུ་བསྡད་ཡོང་གི་ཡོད་རེད། ཁྲིམས་དང་སྒྲིག་གཞི་འགྲིག་དང་མ་འགྲིག་གི་གནད་དོན་ཅིག་གི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་གི་ཡོད་རེད་བ། ང་ཚོའི་ངོས་ནས་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་ཅིག་གི་འོག་ནས་དེ་ལ་ཡ་ཁ་མཆུ་འདི་བལ་ཡུལ་གྱི་ཁ་མཆུ་ཨང་22འདི་འདུག་སེ་བྱས་ངོས་བཞེས། དེ་ལ་ཡ་ང་ཚོའི་གི་ད་ཅིག་ངོ་ཚབ་བྱེད་ཡ་དང་། ང་ཚོའི་ལྷག་པར་དུ་ང་ཚོའི་ལས་ཁུངས་ནས་དེ་ལ་ཡ་ཁྲིམས་ཀྱི་ཨ་ནི་ཅིག་ག་ཟེར་བ་མཐུན་འགྱུར་ཞུ་ཡ་གི་གནད་དོན་འདི། འོས་བསྡུ་གི་རྩོད་རྙོག་ག་འདྲས་ཅིག་ཡིན་པ་ཡིན་ན་དང་པོ་འདི་ས་གནས་ལ་རེད་བ། ས་གནས་ལ་ཡ་རྩོད་རྙོག་འདི་ཐག་མ་ཆོད་པ་ཡིན་ན་དབུས་འོས་བསྡུ་ལྷན་ཁང་ལ་འགྲོ་གི་ཡོད་རེད་བ། དབུས་འོས་བསྡུ་ལྷན་ཁང་གི་ཐག་གཅོད་ག་འདྲས་ཅིག་འདོད་པ་ཁེངས་དང་མ་ཁེངས་ཀྱི་གནས་བབ་ཅིག་ཡོད་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སླེབས་ཀྱི་ཡོད་རེད་བ། འདིའི་གི་གནས་བབ་ཅིག་གི་ཐོག་ནས་ང་ཚོ་དེ་ཁ་མཆུ་གཏུག་གི་ཡོད་རེད་མ་གཏོགས་ང་ཚོ་གང་ཟག་ད་ལྟ་དབུས་འོས་བསྡུ་ལྷན་ཁང་གི་ལས་བྱེད་ཡིན་པ་ཡིན་ན་འགྲོ་འདུག་ས་གནས་ཀྱི་འགན་འཁྱེར་མཁན་ཡིན་པ་ཡིན་ན་འགྲོ་འདུག་ད་ལྟ་དེ་ཡ་འགན་འཛིན་ལས་འཕར་རྣམ་པ་ཚོ་ཡིན་པ་ཡིན་ན་འགྲོ་འདུག་དྲུང་ཆེ་རྣམ་པ་ཚོ་ཡིན་པ་ཡིན་ན་སུ་གང་ཞིག་ལ་ང་ཚོ་གི་སྐྱོན་འཛུགས་དེ་འདྲས་ཅིག་བྱེད་མེད་པ། སྐྱོན་འཛུགས་བྱེད་དགོས་ཡའི་རྒྱུ་མཚན་ཡོད་མ་རེད་བ། ང་ཚོ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་གོ་བ་ལེན་ཕྱོགས་དང་ནང་དོན་འགྲིག་དང་མ་འགྲིག་གི་གནས་བབ་ཅིག་གི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུགས་ཡོད་རེད་མ་གཏོགས། ད་ལྟ་གནས་བབ་འདི་བྱུང་ཡའི་གི་རྐྱེན་རྩ་དེ་ག་པར་ཐུག་ཡོད་རེད། དེ་རྣམ་པ་ཚོ་གསར་འགོད་པ་རེད། གསར་འགོད་པ་བྱས་བྱས་མ་གིར་ལ་ཡ་དྲི་རྩད་ཞུས་པ་ཡིན་ན་ནང་དོན་ག་རེ་ཡིན་མིན་དེ་གསལ་པོ་མཁྱེན་གྱི་རེད་བ། དེའི་ནང་ལོགས་ལ་ང་ཚོའི་གི་ངོས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་ལ་མེད་པ་ཅིག་དེ་ལ་ཡ་ཁ་མཆུ་གི་ངོ་བོ་ཐོག་གནས་ཡོད་པ་སོང་ཙང་ང་ཚོའི་གི་རབ་དང་རིམ་པས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཕུལ་ཡོད་རེད། ཞུ་ལན་ནང་ལོགས་ལ་ཕུལ་ཡོད་རེད་ལ། ད་རིང་ཞོགས་པ་ཡང་ང་ཚོ་གི་ཨ་ནི་གནད་དོན་འདིའི་ཐོག་ལ་རེད་བ། གལ་སྲིད་མུ་མཐུད་ནས་ཉན་ཞིབ་ཚོགས་པ་ཡིན་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཉེན་ཁ་ཡོད་པ་འདི་ང་ཚོའི་ངོས་ནས་རྒྱ་གར་ཁྲིམས་གཞི་བཟུང་ག་འདྲས་ནང་དོན་ག་འདྲས་ཁྱབ་ཀྱི་ཡོད་མེད་དེ་འགྲེལ་བཤད་ཞུས་ཡོད་རེད། འདི་གནད་དོན་གཅིག་རེད། རྣམ་པ་ཚོས་ཀྱིས་ད་ད་ལྟ་གདོང་ཐུག་གི་ཁྲིམས་འདི་ད་རྒྱ་གར་གྱི་ཁྲིམས་ནང་ལོགས་ལ་འཁྱེར་ཡོད་དུས་ཨ་ནི་ཅིག་ཕ་གི་ལ་ཡ་རྩོད་ལེན་གནང་ཡ་ད་ཨ་ནི་ཡིན་ནའི་ཁ་མཆུ་ཨང་22ཀྱི་ཆ་ཤས་ཅིག་ཆགས་ཀྱི་ཡོད་ར། གདོང་ཐུག་གི་ཁྲིམས་འདི། སོང་ཙང་ད་ཁ་མཆུ་ཨང་22གང་ཟག་ཅིག་རྒྱ་གར་ཁྲིམས་ལ་འགྲོ་གི་རེད་བས། ཡང་ན་ཁ་མཆུ་གི་ཆ་ཤས་འདི་རྒྱ་གར་གྱི་ཁྲིམས་ནང་འགྲོ་གི་རེད། འདི་སྒང་ལ་ཡ་གསལ་ཁ་ཅིག་བཟོས་རོགས་གནང་། རྩ་བའི་ད་ད་རིང་དཔལ་ལྡན་ཁྲིམས་ཞིབ་པ་རྣམ་པ་ཚོ་གི་གདོང་ཐུག་འདི་ངོས་བཞེས་རྩིས་མེད་མེད་ཞེས་ད་རིང་དེ་ཡང་ད་ཐག་གཅོད་གནང་ཟིན་པའི་གི་གནས་བབ་ཅིག་རེད་བ། ད་འདི་ད་ལྟའི་ཆ་ལ་ཡིན་ན་ང་ཚོ་ད་རྒྱ་གར་འདྲ་བོ་ཅིག་ན་ཨོ་ཕི་ཤལ་གེ་ཛེཊ་འདྲ་བོ་ཅིག་ནང་ལོགས་ལ་སླེབས་ཚར་རེད། ད་འདི་རྣམ་པ་ཚོས་ཀྱི་ཡིག་ཆ་ཁྲིམས་ཞིབ་ཁང་ནས་གནས་བྱས་ནང་དོན་ག་རེ་འདུག་དཔྱད་ཞིབ་བྱས་ནས་མང་ཚོགས་ལ་ཡང་གོ་རྟོགས་སྤེལ་བ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད། ད་ང་ཚོའི་ངོས་ནས། ང་ཚོའི་ངོས་ནས་ད་ལྟ་ཁྲིམས་ཀྱི་ཉེན་བརྡ་འདི་བཏང་ནས་བཞག་ཡོད་རེད་བ། ད་ཁྲིམས་ཀྱི་ཉེན་བརྡ་བཏང་ཡོང་དུས་སྐབས་སུ་དེ་ལ་ཆ་རྐྱེན་ཁ་ཤས་ཅིག་བསྐྲུན་ཡོད་རེད། ད་འདི་གའི་ཆ་རྐྱེན་འདི་གའི་འགྲུབ་པ་ཡིན་ན་ནི་ང་ཚོ་རྒྱ་གར་ཁྲིམས་ཁང་ལ་འགྲོ་དགོས་ཡ་གང་ཡང་ཡོད་མ་རེད། ཆ་རྐྱེན་འདི་གའི་མ་འགྲུབ་པ་ཡིན་ན་དེ་དེ་བཞིན་ང་ཚོ་འགྲོ་གི་རེད་བ། འདི་གནས་སྟངས་གཅིག་རེད། ད་ལྟའི་ཆར་ཁ་མཆུ་ཨང་22དང་འབྲེལ་བའི་ཐོག་ནས་ཉན་ཞིབ་དང་དེ་འདྲའི་ཐོག་ནས་དམིགས་བསལ་ཁྲིམས་ཞིབ་ཁང་གིས་ཁུར་ལེན་ཡོད་མ་རེད་བ། ད་ལན་རེ་ཞིག་ད་འདི་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད་བ། ཁ་མཆུ་གཏུགས་བྱས་ད་ད་ལྟ་བར་དུ་སྤྱི་ཟླ་5པའི་གི་ཉི་མ་49འགྲོ་འདུག་དེ། ཉི་མ་49ལ་དུས་ཟླ་བ་2མན་ཙམ་འགྲོ་གི་འདུག་ཨ་ནི་ད་འདི་ཞུ་རྒྱུ་བ་གཙོ་བོ་དེ་ཕེབས་ཡོད་རེད། རྣམ་པ་ཚོ་བཀའ་འདྲི་གནང་དང་། ཟླ་བ་2མན་ཙམ་ཞིག་འགྲོ་གི་ཡོད་རེད། ད་ལྟ་བར་དུ་ཉམས་ཞིབ་ཅི་ཡང་གནང་ཡོད་མ་རེད། ད་ཡིན་ནའང་ད་རྡོག་རྡོག་དེ་ང་ཚོ་བདེན་པ་འདོད་འདོད་ཀྱི་མི་མང་ཉམ་ཆུང་གི་ག་རེ་མ་བྱུང་བ་འདི་གི་བདེ་སྡུག་དེ་ཞུ་གི་ཡོད་རེད་མ་གཏོགས་གཞན་པ་གས་ཞུ་གི་ཡོད་མ་རེད། འདི་ལ་དགོངས་བཞེས་གནང་དགོས་རེད་བ། ད་ད་ལྟ་བར་དུ་ལ་ག་རེ་ཟེར་དགོས་རེད། ཁ་སང་ཐེངས་མ་བཞི་ཙམ་ཞུས་ཡོད་དེ་འདི་ལ་ཉམས་ཞིབ་ཚོགས་གནང་ཅི་ཡང་ཡོད་མ་རེད། ད་ལྟ་བར་གནང་ཡོད་མ་རེད་ད། ད་ཡིན་ན་གཞན་པ་ཁྲིམས་ཀྱི་འགྲོ་རྒྱུ་ཚོ་ཁོང་ཚོས་གསུང་བ་དེ་ཁོང་ཚོ་རེད། ངས་ཤེས་ཀྱི་མ་རེད། དེ་ཡིན་ན་ང་ཡང་ཞུ་ཡས་བདེན་པ་བདེན་སྡུག་བྱས་ནས་ང་ཚོ་ལ་མི་མང་ལ་མཐོང་ཆུང་དང་ཁྱད་གསོད་བྱས་པ་གི་ག་རེ་ཟེར་དགོས་རེད། འདི་བདེ་སྡུག་འདི་གནང་རོགས་གནང་ཞུས་པ་དེ་འདི་གནང་ཡོད་མ་རེད། ད་མ་གནང་ཡིན་ན་ཁྲིམས་ཀྱི་ཐག་གཅོད་ཅིག་གནང་དགོས་རེད་བ། ཐག་གཅོད་དེ་མགྱོགས་པོ་གནང་ན་ཡག་པོ་འདུག་མ་གཏོགས་མི་མང་ཉམ་ཆུང་ལ་དཔེར་ན་སྐྱབས་མགོན་རིན་པོ་ཆེ་བཀའ་ལ་ཡོད་པ་རེད། མི་མང་ཉམ་ཆུང་ལ་ག་རེ་ཟེར་དགོས་རེད། ཐུབ་ཚོད་དང་མ་ཤེས་མཁན་ཚོ་ལ་འདི་གཏུགས་ས་ཁྲིམས་ཞིབ་ལས་ཁུངས་དེ་བཙུགས་ཡོད་གསུང་དགོས་རེད། འདི་ནང་བཞིན་ཅིག་དགོས་རེད་བ། ད་གནང་དགོས་རེད་བ། ཁྲིམས་ཞིབ་པ་ཚོ་རྣམ་པ་ཡིན་ན་རེད། ལས་བྱེད་སུ་ཡིན་ན། དམ་འབུལ་ཞུ་དུས་ཙམ་པ་ག་རེ་བྱས་ནས་དམ་འབུལ་ཞུས་གནང་ཡོད་རེད། དེ་གཞི་བཟུང་ཕྱག་ལས་ཅིག་གནང་དགོས་ཀྱི་ཡོད་རེད། ད་ང་ཚོ་མི་མང་ཉམ་ཆུང་མི་ཤེས་ཀྱི་ཁྲིམས་ཤེས་ཀྱི་མ་རེད། གལ་ཤེས་ཀྱི་མ་རེད། དེ་ཡིན་ན་ང་ཚོའི་གི་བདེན་པ་བདེ་སྡུག་བདེན་པ་ག་རེ་ཡིན་པ་དེ་ཞུ་དགོས་རེད་མ་གཏོགས་མ་ཡིན་པའི་རྫུན་པ་ཞུ་དགོས་ཡོད་མ་རེད། ད་དེ་ག་རེ་ཟེར་དགོས་རེད། མི་མང་ལ་ནོར་ཡོད་ན་ནོར་བ་དེ་ལ་ནོར་བཅོས་ག་པར་བཏང་དགོས་ན་ང་ཚོ་དེ་ལ་མེད་ཞུ་ཡ་ཡོད་མ་རེད། ཡིན་ན་དཔེར་ན་ང་འདྲ་བོ་ཡིན་ན་ངས་ནོར་བཏང་མེད། གང་ཡིན་ཟེར་ན་ང་རང་བྲིས་པ་ཡིན། ང་རང་བླུགས་པ་ཡིན། ཤོག་གུ་གཅིག་སྤྲད་སོང་། གཅིག་ལྷག་སྤྲད་ཡ་མ་སོང་། དེ་ནང་བཞིན་མི་མང་སུ་ལ་ཡིན་ན་ཤོག་གུ་སྤྲད་མཁན་གྱི་ནོར་ཡོད་ན་རེད། བླུག་མཁན་གྱི་ནོར་ཡོད་ན་རེད། འདི་ག་ལ་ཉེས་པ་ཆད་པ་ག་རེ་བཏང་ཡ་ཡིན་ན་འདི་འོས་བསྡུ་ལྷན་ཁང་འདི་ཁོ་ཉེས་པ་ཆད་པ་བཏང་ནས་ཁོ་གཙང་མ་བཟོས་ན་འགྲིག་གི་རེད་བ། དེ་གཙང་མ་བཟོས་མ་གནང་ང་མི་མང་ལ་ནག་ཁུང་ལ་འདུག་བཞག་ག་དེ་ང་ཚོ་བློ་ཕམ་ཡོད་རེད། མི་མང་སྟོང་ཕྲག་དེ་བློ་ཕམ་ཡོད་རེད། དེ་ང་ཚོའི་གྱོང་གུན་རེད་བ། རྣམ་པ་ཚོ་ད་ལྟ་དེ་ལ་ཁ་མཆུ་ཨང་232 འགྲོ་གི་རེད། རྣམ་པ་ཚོས་རྒྱ་གར་གྱི་ཁྲིམས་ལ་གཏུགས་ཡོད་ན་ག་ཡིན་དེ་གསལ་བཤད་ཤིག་གནང་དང་། ད་འདི་རྩ་བའི་ད་ལྟ་ཁྱེད་རང་ཚོ་ལ་འདི་ཞུ་ཡས་འདི་ཕྱོགས་གཅིག་ནས་མ་གཏོགས་མི་འདུག་ཨ། ཕྱོགས་གཞན་པ་གཅིག་ཡོད་པ་ཡིན་ན་གནས་ཚུལ་ཕྱོགས་ཡོངས་ཀྱི་རྣམ་པ་ཚོ་ལ་གསལ་པོ་ཡོང་གི་རེད་བ། ད་ལར་ནས་ད་ལྟ་དྲི་བ་དང་ཐོག་ནས་ང་ཚོ་ད་ལྟ་དེ་ཁྲིམས་ཞིབ་ཁང་ནང་ལོགས་ལ་བྱུང་བའི་གནད་དོན་འདྲ་བོ་གཅིག་ལ་གཅིག་པུ་ཆ་མཚོན་པ་ཡིན་ན། ད་ལྟ་དཔལ་ལྡན་ཁྲིམས་ཞིབ་པ་བཅས་ཀྱིས་ང་ཚོ་ད་ལྟ་དེ་ཁྲིམས་རྩོད་པ་བཅས་ཀྱི་གནས་བབ་ཀྱི་ཐོག་ནས་ཁ་བྱང་མེད་པ་དང་། ད་ག་ནང་བཞིན་གྱི་ཅིག་ཁྲིམས་རྩོད་པའི་གི་ཨང་གྲངས་མེད་པའི་གནས་བབ་ཅིག་གསུངས་སོང་། རྩ་བའི་རེད། ཡིན་ན་ཡང་གལ་ཆེ་དེ་ག་རེ་ཞུས་པ། ཁྲིམས་ཀྱི་འགྲོ་སྟངས་ཀྱི་ནང་ལོགས་ལ། འདི་གའི་ཚང་མ་ལོ་ཁྲིམས་རྩོད་པའི་གི་མིང་ཡོད་པ་ཙམ་གྱིས་རྒྱ་གར་གྱི་ཁྲིམས་ཁང་ག་འདྲ་ཅིག་གི་ནང་ལོགས་ལ་ཁོ་རང་ཨེན་རོལ་རེད་བ། བར་ཀའུན་སིལ་གྱི་ཡིག་རྩིས་བཏང་བྱས་ཨེན་རོལ་བྱེད་དང་བྱེད་ཡོད་མེད་དེ་རྒྱ་གར་ཁྲིམས་ཁང་ནས་གསལ་གསལ་ཏིང་ཏིང་བྱས་ཡོད་རེད། འདིའི་ནང་ལོགས་ནས་འདི་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས། རྩ་བའི་སུ་གི་ཁྲིམས་རྩོད་པ་ཡིན་པ་ཡིན་ནའི་རེད་བ། དེ་ཁྲིམས་རྩོད་ཀྱི་དབང་ཆ་ལབ་ཡ་དེ་ཨེ་ཌ་ཝོ་ཀེ་ཊི་འདི་གཅིག་པུ་གི་ངོས་འཛིན་ཐོག་ནས་འགྲོ་གི་ཡོད་མ་རེད། རྒྱ་གར་ཁྲིམས་ཁང་ནང་ལ་ཝ་ཀ་ལ་ན་མ་ལབ་ཡ་ཅིག་ཡོད་རེད། འདི་གི་ཆ་རྐྱེན་འདི་ཝ་ཀ་ལ་ན་མ་འདི་མར་སྤྲད་ཡོང་དུས་སྐབས་སུ་ཨ་ནི་ཁོ་རང་ག་དུས་ཨེན་རོལ་བྱས་ཡོད་མེད། ས་ཆ་ག་བ་ལ་བྱས་ཡོད་མེད། ཁྲིམས་རྩོད་པའི་གི་རྒྱབ་ལྗོངས་ག་རེ་ཡིན་མིན་འདི་གའི་ཚང་མ་ལོ་རྒྱ་གར་ཁྲིམས་ཁང་ག་བ་གཏུག་གི་ཡོད་པ་ཡིན་ན་གཏུག་མཁན་འདི་གི་ད་ལྟ་ང་རང་ཚོ་འདྲ་བོ་ཆ་མཚོན་པ་ཡིན་ན། ད་ལྟ་ང་ཚོ་ད་ལྟ་འདི་རེད་བ། ཁྲིམས་དྲུང་རེད་བ། ཁྲིམས་སྒྲུབ་ཀྱི་གནས་བབ་ཀྱི་ཐོག་ནས་མ་གི་རྒྱ་གར་ལ་ཡིན་ན་རེ་ཇི་སི་ཊར་འགྲོ་སྟངས་འདི་གི་ཐོག་ནས་ཝ་ཀ་ལ་ན་མ་བརྒྱུད་ནས་འགྲོ་གི་ཡོད་རེད། འདི་གའི་གནས་བབ་འདི་གའི་ཚང་མ། ད་འདི་ཡང་ངས་གསལ་བཤད་ནན་ཏན་བྱས་ཏེ་ཞུས་ན་མ་གཏོགས་ཡང་། ད་ལྟ་ང་ཚོའི་དེ་ཁྲིམས་རྩོད་པའི་གི་ཡང་རྒྱབ་ལྗོངས་དང་དེ་ཚོའི་ཐོག་ལ་ཡང་རྣམ་པ་ཚོར་དོགས་འདྲི་འདྲ་བོ་བྱུང་པ་ཡིན་ན་རེད་བ། འདི་མི་གི་ཨིན་གི་རེད་ཅེས་རེད་བ། རྒྱ་གར་ཁྲིམས་ཁང་ལ་ཡ་ད་གཏུག་ཡོད་ནའི་ད་གཏུག་ཡོད་ནའི་ད་འདི་རེད་བ། ས་གནས་དེ་རྒྱ་གར་ནང་མ་བྱུང་ཡོད་ཀྱི་གནས་ཚུལ་ཅིག་རེད་བ། དེ་འདྲ་རྒྱ་གར་གྱི་ངོས་བཞེས་གནང་གི་རེད་པས། འདི་ཅིག་གསུང་རོགས་གནང་། འདི་དྲི་བ་འདི་རེད་བ། གནད་འགག་ད་ཆགས་ཀྱི་འདུག་ཡིན་པས་ནི་ངས་ནན་ཏན་བྱས་ནས་ག་རེ་ཞུ་གི་ཡོད་རེད་ཟེར་བ་ཡིན་ན། ད་ལྟ་དེ་བལ་ཡུལ་ཆོས་འབྱོར་གྱི་ཁ་མཆུ་ཨང་202་དེ་རེད་བ། དེ་ལ་ཡ་ཁྲིམས་རྩོད་པའི་ངོ་ཚབ་དེ་ང་ཚོ་ཚང་མ་ཁྲིམས་རྩོད་པའི་ངོ་ཚབ་ཀྱི་ཐོག་ལ་བསྡད་འདུག་བ། ད་ལྟ་དྲི་བ་དེ་གི་ནང་དོན་ག་རེ་ཞུ་གི་ཡོད་རེད། བལ་ཡུལ་ནང་ལ་བྱུང་བཞག་པའི་གནད་དོན་ཅིག་རྒྱ་གར་ནང་ལ་ཁྲིམས་གཏུག་བྱས་ཡོད་རེད་ཡོད་མ་རེད་ལས། ད་འདི་རྣམ་པ་ཚོར་ཐུགས་ཁག་ཡོད་མ་རེད། གང་ཡིན་ཟེར་ན་རྣམ་པ་ཚོ་ད་ལྟ་ང་ཚོས་ག་རེ་ཞུ་བ་འདི་མ་གཏོགས་ཕར་ཕྱོགས་ནས་ཞུ་ཡས་ཀྱི་ཉན་ཡས་ཀྱི་ལམ་ཁ་དེ་མི་འདུག་ཨ། འདི་ཕར་ཕྱོགས་ལ་དྲི་བ་འདི་བཏང་པ་ཡིན་ན་འདི་འདི་འདུག་དང་མི་འདུག་གི་གནས་བབ་འདི་གསལ་པོ་ཡོང་གི་རེད་བ། དེ་བཞིན་ནི་ངེད་ཀྱིས་རྣམ་པ་ཚོ་ལ་འབོད་སྐུལ་ག་རེ་ཞུ་གི་ཡོད། གསར་འགོད་པ་རྣམ་པ་ཚོ་ལ་ཡང་ཁྲིམས་ཀྱི་ཐོབ་ཐང་ཡིན་ནའི་རེད། གསར་འགོད་པའི་རང་དབང་གི་ཐོག་ནས་ཕར་ཕྱོགས་ལ་དྲི་བ་འདི་ང་ཚོ་མི་སྒེར་གཅིག་གཉིས་ཀྱི་གནད་དོན་སྒང་ལ་མ་རེད་བ། འདི་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་ལས་རིམ་གྱི་གནས་བབ་ཅིག་གི་ཐོག་ནས་དྲི་བ་དྲི་ཡས་ཀྱི་དབང་ཚད་རྣམ་པ་ཚང་མ་ལ་ཡོད་རེད་བ། དེའི་ཕྱིར་ནི་ངས་རྣམ་པ་ཚོ་ལ་ཕ་གིར་ལ་དྲི་བ་དྲིས། དྲི་བ་དྲིས་པ་ཡིན་ན་ད་ལྟའི་གི་ནང་དོན་གྱི་ལན་ཅིག་ཡོད་རེད་བ། དེ་ག་ཚང་མ་ཕ་གི་ནས་རག་གི་རེད། འདི་ང་ཚོ་དེ་རྣམ་པ་ཚོ་ལ་མ་ཞུ་ཡས་དེ་ལ་ཡང་ཁྲིམས་ཀྱི་རྒྱབ་ལྗོངས་ཀྱི་གནད་འགག་ཅིག་ཡོད་རེད། དེའི་ཕྱིར་ནི་ང་ཚོ་ཞུ་གི་ཡོད་མ་རེད། ང་ཚོ་ཞུ་འདོད་མེད་པ་དེ་འདྲ་གང་ཡང་མ་རེད། འདི་གི་གནས་བབ་ཀྱི་ཐོག་ནས་ཡིན།